ཨ་ནི་རྒྱ་ནག་དཔོན་རིགས་མཐོ་པོའི་ནང་ནས་ཨ་ནི་མི་རིགས་ཀྱི་སྲིད་བྱུས་དེ་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད། དེ་ལ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་ཟེར་མཁན་དེ་འདྲའི་གི་བསམ་ཚུལ་དེ་བར་སྐབས་ནས་ཅིག་ཡོང་བསྡད་འདུག་བ། ད་དེ་2008ཀྱི་ལོ་ལ་བོད་ཀྱི་གནས་ཚུལ་དེ་བྱུང་། རྩ་བ་བོད་ལ་རེད། དེ་ནས་2009འི་ལོ་ལ་ཡ་ཤིན་ཅང་གི་གནས་ཚུལ་དེ་བྱུང་། 2000 ཕལ་ཆེར་10འི་ལོ་ལ་ཡིན་པ་ཡོད། ནང་ཚོགས་ལ་མུ་མཐུད་ནས་ཤུགས་ཆེན་པོ་དེ་བྱུང་ཡོད་མ་རེད་མ་གཏོགས་གཞན་གང་འཚམ་ངོ་རྒོལ་བྱེད་ཡ་ཅིག་བྱུང་བ་རེད། དེ་དག་ཁོ་ལོ་བསྟུད་མ་ཨ་ནི་མི་རིགས་གྲངས་ཉུང་གི་ས་ཁུལ་གལ་ཆེ་ཁག་གསུམ། ཨ་ནི་རང་སྐྱོང་ལྗོངས་ཀྱི་ད་ཐོབ་ཐང་ཡོད་བསྡད་པའི་ས་ཁུལ་ཁག་གསུམ་པོ་དེ་ལོ་བསྟུད་ནས་ཨ་ནི་ངོ་རྒོལ་འདུག་སེ་ཡོང་བསྡད་དུས་དེ་འདྲས་ཀྱི་རྐྱེན་པས་གང་ལྟར་རྒྱ་ནག་ཤེས་ཡོན་ཅན་གྱི་མི་སྣ་མང་པོ་ཅིག་ད་ག་ནང་བཞིན་གྱི་ཏང་མི་ཏང་གི་ཚོགས་མི་ཉམས་མྱོང་ཅན་ད་ལྟ་རྒན་ཡོལ་བྱས་ནས་ཡོད་བསྡད་མཁན་མང་པོ་ཅིག་གིས་ད་ཅིག་སྲིད་ཇུས་འགྱུར་བ་གཏང་དགོས་ཀྱི་དངོས་ཡོད་གནས་ཚུལ་རན་པ་ཅིག་བྱེད་དགོས་ཀྱི་ཟེར་མཁན་བསམ་འཆར་དེ་རྒྱུན་མཐུད་ནས་ཡོང་བསྡད་འདུག་བ། བོད་ཀྱི་གནས་ཚུལ་ཆ་བཞག་ན་ཡང་2008ནས་བཟུང་སྟེ་ད་ན་ནིང་བར་ལ་ཡ་རྒྱ་ཡིག་ནང་ལ་ཨ་ནི་རྩོམ་ཡིག་ཐོན་བསྡད་པ། རྩོམ་ཡིག་བྲིས་མཁན་དེ་རྒྱ་རིགས། ཕྱི་སྡོད་རྒྱ་རིགས་ནང་ནས་ཡོད་རེད། ཨ་ནི་རྒྱ་ནག་རང་གི་ནང་ལོགས་ནས་རྒྱ་རིགས་དེ་འདྲས་ཀྱིས་རྩོམ་ཡིག་བྲིས་བཞག་པ་ང་ཚོས་དོ་སྣང་བྱུང་བ་དེ་ཧ་ལམ་1000ཙམ་ཅིག་རྩོམ་ཡིག་1000ཙམ་ཅིག་རྒྱ་ཡིག་ནང་ལ་ཐོན་འདུག་དེ་ཡིག་དེ་ཚང་མས་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གི་མི་རིགས་ཀྱི་སྲིད་བྱུས་སྤྱི་དང་ལྷག་པར་བོད་ནང་གི་སྲིད་བྱུས་ལ་ནོར་འཁྲུལ་འདུག་ཟེར་ནས་སྐྱོན་བརྗོད་བྱེད་བསྡད་ཡ་གཅིག་དང་། ང་ཚོས་དེ་གཉིས་ཕན་གྱི་དབུ་མའི་ལམ་ཟེར་དེ་རང་བཙན་རྩོད་ཡ་མེད་པ་བྱས། ང་ཚོ་རང་བཙན་རྩོད་ཡག་གི་ཐོབ་ཐང་ཡོད་རེད་དེ། ཡིན་ནའི་འདི་དངོས་ཡོད་གནས་ཚུལ་ཞིབ་པ་ཅིག་དང་བསམ་བློ་རྒྱ་ཆེ་ས་ནས་བཏང་ནས། རྒྱ་ནག་ལ་ཡིན་ནའི་ཅིག་ངོ་ཚ་ཁ་སྐྱེངས་མི་དགོས། ང་ཚོ་ལ་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་དོན་དག་ཡོད་བསྡད་པ་ཅིག་གིས་འདི་འདྲ་ཅིག་གི་དང་ད་དབུ་མའི་ལམ་ཟེར་དེ་ཡང་འདི་གཉིས་ཕན་ཅིག་ཆགས་ཀྱི་ཡོད་རེད་པ། ད་དེའི་ཐོག་ལ་རྩོམ་ཡིག་1000ཙམ་ཡོད་བསྡད་པ་འདི་ཚང་མ་ལོག་གི་རྒྱབ་སྐྱོར་རེད་ཤག་ད་ག་ནང་བཞིན་གྱི་ང་རང་རང་དངོས་སུ་ད་རྒྱ་རིགས་མཁས་དབང་དེ་འདྲ་དང་རྒྱ་རིགས་སློབ་ཕྲུག་དེ་འདྲས་ད་བརྒྱ་ཕྲག་ཁ་ཤས་ཤིག་ཐུག་ཡོད་རེད། འདས་པའི་ལོ་ཁ་ཤས་དེ་རིང་ལ། ཨ་ནི་རྒྱ་གར་ནང་ལ་ཆེད་མངགས་ཐུག་ག་ཡོང་བ་དེ་འདྲས་མང་པོ་ཡོང་གི་རེད། ད་ག་ནང་བཞིན་གྱི་ཨ་མི་རི་ཀ། ཨ་ནི་ཡུ་རོབ། ད་ག་ནང་བཞིན་གྱི་ནི་ཇ་པན། ཨོ་སི་ཀྲེ་ལི་ཡ། ཡུལ་ཁག་དེ་ཚོ་ནང་ལོགས་ལ་རྒྱ་རིགས་སློབ་ཕྲུག་ཡོད་པ་དང་ད་ག་ནང་བཞིན་གྱི་རྒྱ་རིགས་ཤེས་ཡོན་ཅན་ཡོད་པ་དེ་ཚོ་གྲས་མང་པོ་ངས་ཐུག་ཡོད་རེད། ཚང་མ་ལོག་དབུ་མའི་ལམ་ཟེར་ཡ་དེ་ཚང་མས་ད་དེ་དངོས་གནས་དྲང་གནས་རྒྱ་ནག་མི་མང་རྒྱབ་སྐྱོར་བྱེད་དགོས་རེད། རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ནས་མང་པོས་འདི་བཞིན་ཚང་མས་རྒྱབ་སྐྱོར་བྱེད། ཨ་ནི་ཉེ་ཆར་རང་ཟླ་ཉིན་རེད། ང་རྒྱ་མི་ཞིག་གིས་ཡི་གེ་བྲིས་ཤག་པེ་ཅིང་ནས་ཡི་གེ་བྲིས་ཤག་ཁོ་རའི་ལག་བྲིས་ཀྱི་རྒྱ་ཡིག་ཅིག་ཁོ་དེ་སྔ་ཨ་ནི་བོད་ད་ཏཱ་ལའི་བླ་མ་ཟེར་དུས་ཙང་ནས་ཆོས་ཕྱོགས་ཀྱི་ད་མི་བླ་མ་ཅིག་ཡིན་པ་དང་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་བྱེད་ཀྱི་ཡོད་པ་ལ་ཁོ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་བར་སྐབས་རྒྱ་ནག་རི་བོ་རྩེ་ལྔ་ལ་ཡ། རྒྱ་གར་ནས་གནས་སྐོར་ལ་ཡོང་མཁན་གྱི་བོད་པ་ཞིག་ཐུག་སོང་། དེ་དང་ཨ་ནི་སྐད་ཆ་ལྷོད་ལྷོད་བྱས་སྐད་ཆ་བྱུང་ཡོད་ནི་དེ་ཡི་བཤད་ཡ་ལ་ཨ་ནི་ཏཱ་ལའི་བླ་མས་ཨ་ནི་འབད་རྩོལ་བྱེད་བསྡད་ཡ་དེ་ཁ་བྲལ་མེད་པ། གང་ལྟར་གཉིས་ཕན་གཅིག་གི་ད་ཐབས་ལམ་གཅིག་ད་བསྟེན་གྱི་ཡོད་རེད་ཟེར་དུས་གོ་སོང་། འོ་ད་དེ་འདྲས་ཀྱི་ད་གཉིས་ཕན་གྱི་ཐབས་ལམ་བཙལ་ཡ་དེ་རྒྱ་ནག་མི་མང་གིས་ཤེས་པ་ཡིན་ན། རྒྱ་ནག་མི་མང་ཚང་མ་ལོག་གིས་རྒྱབ་སྐྱོར་བྱེད་ཀྱི་རེད། ཡི་གེ་དེ་བྲིས་ཤག་ཁོ་རང་ཆ་བཞག་ནས་འོ་ད་གནས་ཚུལ་འདི་ཡིད་དུ་གོ་ནས་འོ་ད་དཔེ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཡིད་ཆེས་རྩེ་གཅིག་སྐྱེས་སོང་། དེ་འདྲ་ཡི་གེ་བྲིས་ཤག་དེ་དང་དེ་འདྲ་ང་ཡི་གེ་དེ་འདྲ་བྲིས་མཁན་དགའ་རབ་བྱུང་། རྒྱ་རིགས། ས་དེ་འདྲ་ཡིན། ད་ག་ནང་བཞིན་གྱི་ང་ཚོ་ད་ཅིག་བོད་མི་བཙན་བྱོལ་བའི་ནང་ནས་རྒྱ་ཡིག་གི་ཐོག་ལ་ཅིག་ཨིན་ཊར་ནེཊ་ཟེར་ན་ད་རྒྱ་ནག་ནང་ལ་ཕར་འབྲེལ་བ་བྱེད་མཁན་དེ་འདྲའི་ང་ཚོ་ཁག་ཁ་ཤས་ཡོད་རེད། ཁོ་ཚོ་ཚང་མ་ལོག་གི་དུ་ཉམས་མྱོང་འདུག་ག་ཅིག་དབུ་མའི་ལམ་ཟེར་ནས་འབྲེལ་བ་བྱས་ཡོང་དུས་མང་ཆེ་གིས་རྒྱབ་སྐྱོར་བྱེད་བསྡད་འདུག་ང་གཉིས་ལ་དེ་ཡོད་པས། ང་ཡིན་ལ་དེ་འདུག་ག་རེད་བ་ཡ། ཨོ། ད་རང་བཙན་ཟེར་ལབ་ན་ནམ་སང་ཕྱི་དེ་རྒྱལ་གི་ཟེར་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་ད་གང་ལྟར་རྒྱ་རིགས་ནང་ནས་ང་ཚོ་ད་དབུ་མའི་ལམ་ཟེར་ཡག་གི་ད་འབད་རྩོལ་བྱེད་བསྡད་ཡག་དེ་རྒྱ་རིགས་ནང་ནས་རྒྱབ་སྐྱོར་བྱེད་མཁན་དེ་གནས་ཚུལ་དེ་རྟོགས་པ་ཡིན་ན་ཚང་མས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་དེ་ང་ཚོ་མཐུན་པའི་རྐྱེན་གཅིག་ཆགས་བསྡད་ཡོད་རེད། རེད་བ། ཤེས་སོང་། ཨེ་ནི། གཙོ་ཆེ་རྒྱ་གར་གཞུང་ཆ་བཞག་ན་ང་ཚོས་ད་སྲིད་ཇུས་ཡོད་བསྡད་པ་དེ་རྒྱ་གར་གཞུང་གི་ཡིན་ནའི་དེ་ཡང་རྒྱབ་སྐྱོར་གཙང་མ་བྱེད་ཐུབ་ཀྱི་ཡོད་རེད། ན་ནིང་ད་ང་ཚོ་ཨ་མི་རི་ཀའི་སྲིད་འཛིན་མཇལ་ཡ་སྐབས་ལ་ཡ། སྲིད་འཛིན་མཇལ་ཚར་བའི་རྗེས་ལ་སྲིད་འཛིན་གྱི་ཕོ་བྲང་དཀར་པོ་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བཏོན་བྱས་དེའི་ནང་ལ་ཏཱ་ལའི་བླ་མའི་དབུ་མའི་ལམ་ཟེར་ནས་ཟེར་བསྡད་ཡ་དེ་ལ་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་འདུག་ཐོན་ཡོང་གི་ཡོད། ཨ་ནི་ཡུ་རོབ་གྲོས་ཚོགས་ཆ་བཞག་ནས་འདི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གནས་ཚུལ་ད་ག་ནང་བཞིན་གལ་ཆེ་ཤོས་བོད་ནང་ནས། ད་ང་ལུང་པ་འདྲ་མི་འདྲ་ལ་ཡ་བོད་ནང་གི་མཁས་དབང་དེ་འདྲས་དང་ཅིག་ཡང་ལས་བྱེད་པ་དེ་འདྲས་དང་དེ་འདྲས་ང་མང་པོ་ཐུག་སོང་། དེ་ཚོ་ཚང་མ་ལོག་གི་ང་ཚོ་དགོས་ཡ་ད་རང་བཙན་དགོས་ཀྱི་ཡོད་རེད་དེ། ཡིན་ནའི་འདྲའི་ཕྱི་ནང་གང་གི་གནས་ཚུལ་འདུག་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་རན་ཤོས་དེ་ད་དབུ་མའི་ལམ་ཟེར་དེ་འདི་རེད་ཤག་ད་དེ་ང་ཚོ་བོད་ནང་ལ་ཡོད་བསྡད་པའི་ཤེས་ཡོན་ཅན་ཚང་མ་ལོག་གི་འདིའི་ཐོག་ལ་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་འདི་བཤད་ཀྱི་འདུག་ད་དེ་འདྲ་ཡིན་དུས་ང་ཚོའི་ད་ཅིག་འགྱུར་བ་དེ་ད་རིམ་པས་རིམ་པས་ཀྱི་འགྲོ་བསྡད་མཁན་ཞིག་ད་རྒྱ་ནག་འགོ་ཁྲིད་ད་ལོ་འདིའི་ལོ་མཇུག་ལ་ཡང་ཏང་གི་ཚོགས་ཆེན་ཅིག་ཚོགས་བྱས། དེ་ནས་ཡིན་ད་འགོ་ཁྲིད་ཚོ་གཏན་འབེབས་བྱས་ཡོང་གི་རེད། ཨ་ནི་ལོ་རྗེས་མ་ད་འགོ་ཁྲིད་འཕོ་འགྱུར་འགྲོ་བསྡད་ཀྱི་རེད། ད་འགོ་ཁྲིད་གསར་པ་ཡོང་མཁན་ཚོའི་ནང་ལ་ཅིག་བསམ་ཚུལ་གསར་པ་ཅིག་ཡོང་ཡག་གི་གོ་སྐབས་ཏན་ཏན་ཡོད་རེད། མི་རྒྱ་རིགས་ངོ་ཤེས་པ་དེ་འདྲ་མང་པོ་ཞིག་གིས་ད་འགྱུར་བ་ཏན་ཏན་འགྲོ་གི་རེད་ཟེར། མང་པོ་ཟེར་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་བར་དུ་ད་དཀའ་ངལ་རིམ་པ་བརྒྱུད་བྱས་སེམས་ཤུགས་ཁྱོན་ནས་ཆག་ཡོད་མ་རེད། ད་དེ་འདྲའི་ད་དུང་ཡང་ད་ད་ཆ་ཕྱི་ནང་ག་པར་ཡིན་ནའི་གནས་ཚུལ་འགྱུར་བ་འགྲོ་ཡག་གི་ཅིག་མཚམས་ཅིག་ལ་སླེབས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དུང་ཡིན་ནའི་ཚང་མས་སེམས་ཤུགས་མ་ཆག་པ་བྱས། བྱས་ཙང་ང་ཚོ་ཧུར་ཐག་གཞུང་གི་རིམ་པའི་ཆ་ནས་རྒྱ་ནག་གཞུང་གིས་ད་གུ་སྐྱོ་རུ་གས་རྒྱབ་ཡོད་མ་རེད། ཡོད་མ་རེད་དེ། ག་རེ་མི་མང་གལ་ཆེ་གི་རེད། གཞུང་གལ་ཆེ་གི་རེད་ཟེར་ལབ་ན་མི་མང་གལ་ཆེ་གི་རེད་པ། དམངས་གཙོ་གཅིག་སྡུད་ཀྱི་ནང་ལ་ཡ་གཞུང་འདི་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོའི་ཆ་ལ་མི་མང་གལ་ཆེ་གི་རེད་པ། ས་འདི་འདྲ་ཡིན་དུས་ང་ཚོས་ད་གཉིས་ཕན་དབུ་མའི་ལམ་ཟེར་ནས་ལབ་བསྡད་ཡ་འདི་གིས་རྒྱ་ནག་མི་མང་ནང་ནས་ད་ཅིག་ག་སོག་རེད། བོད་ཀྱི་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོང་གི་ཡོད་རེད། དཔེར་ན་ལིའུ་ཞའོ་པོ་སོགས་ཅིག་གིས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་ཨ་མི་རི་ཀ་སླེབས་བསྡད་པའི་དེ་དམངས་གཙོ་དོན་གཉེར་བ་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ད་ཚང་མ་ལོག་ཞེ་པོ་ཅིག་གིས་ད་དགའ་མོས་དང་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་ག་ཨེ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཤེས་ཡོན་ཅན་ཅིག་རྩོམ་སྒྲིག་པ་དང་ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན་ཅིག་སློབ་དགེ་དེ་འདྲས་མང་པོ་ཞིག་ངས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ད་སེམས་ཀྱི་ནང་ལ་ཅིག་རང་བཙན་ཟེར་ནས་ང་ཚོའི་བློ་ལ་ཡ་བོད་པ་ཚང་མ་ལོག་བློ་ལ་ཡོད་རེད་དེ། ད་ང་ཚོ་འགྲུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། ད་དཀའ་ངལ་དེ་སེལ་ཐུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཉིས་ཕན་དབུ་མའི་ལམ་ཟེར་བསྡད་ཡ་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་དགོས་རེད་ཟེར་མཁན་སུ་གཅིག་ཡང་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ནས་བྱས་ནས་ལོ་གསལ་པོ་ཞེ་དྲག་རེད། ང་རང་ཚོ་ཆོས་རྒྱལ་ཚོའི་སྐབས་ནས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཟེར་གསུངས་བསྡད་ཀྱི་ཡོད་རེད། ང་ཚོ་སྐད་དང་ཡི་གེ་ཤན་ཕྱེ་བ་གཅིག་གིས་ཁོ་རང་གོམས་གཤིས་མི་འདྲ་རེད། མི་རིགས་ཁོ་རང་རིགས་རུས་ཁོ་རང་མི་འདྲ་ཆགས་བསྡད་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་ཁ་སང་རྒྱ་ནག་ཆ་བཞག་ན། སྐུ་མདུན་སྐུ་གོང་མས་ཅིག་བོད་ལ་བཙན་བྱོལ་ནང་ནས་ཨ་ནི་བོད་ལ་ཡ་ཆིབས་ཕེབས་གནང་བའི་ཁ་ཐུག་གི་དུས་ཚོད་དེ་རྒྱ་ནག་གོང་མ་མེད་པ་ཆགས། ཨ་ནི་ རྒྱ་ནག་གི་གསར་བརྗེའི་མགོ་རུ་གཞི་ནས་ཚུགས་པའི་ཁ་ཐུག་བྱས་བྱས་སྐུ་མདུན་སྐུ་གོང་མ་རང་གི་ཞལ་གདམས་ནང་ལ་བཀའ་སློབ་ནང་ལ་གསུངས་ཡོད་རེད། ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་པ་རེད་ཟེར་ནས་གསུངས་འདུག་བ། ད་དེ་རེད་བ། ད་ལྟག་ཆུ་ཆད་པའི་རྫིང་བུ་རེད་མི་འདུག་ག་བྱས་ཙང་ཡང་ང་རང་ཚོ་དེར་སྐྱེས་ས་རིགས་ཁ་ཤས་ཀྱིས་སྐུ་མདུན་སྐུ་གོང་མས་དེ་འདྲ་གནང་བ་རེད། ད་སྐུ་ཕྲེང་14་པས་ད་ཅིག་ཏོག་ཙམ་ཅིག་འཇོན་གྱི་མི་འདུག་མདོག་མདོག་འདྲ་བཤད་ཀྱི་འདུག་ག་ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ད། རེད་བ། ཨོ། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་ང་ཚོ་ཐོབ་ཐང་ཡོད་རེད། ཡོད་རེད། ད་ང་ཚོ་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཁོ་སྐད་ཡིག་མི་འདྲ་ཡོད་རེད། རིག་གཞུང་མི་འདྲ་ཡོད་རེད། ཁོ་གོམས་གཤིས་མི་འདྲ་རེད། དེ་གས་དེ་རིམ་པས་རིམ་པས་ཀྱིས་ང་ཚོ་གཉིས་ཕན་གྱི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དཔེར་ན་རྒྱ་གར་ལ་ངས་ནམ་རྒྱུན་རྟག་པར་རྒྱ་མི་ཚོར་ལབ་བསྡད་ཀྱི་ཡོད། རྒྱ་གར་ལ་དཔེ་ལྟོས་དང་། རྒྱ་གར་ཤར། རྒྱ་གར་ལྷོ། རྒྱ་གར་ནུབ། རྒྱ་གར་བྱང་། སྐད་ཡིག་མི་འདྲ། སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཁ་བྲལ་འགྲོ་ཡག་གི་ཉེན་ཁ་ཡོད་མ་རེད། ཅིག་ཚང་མ་ལོག་ལ་ཐོབ་ཐང་འདྲ་མཉམ་དང་། ཨེ་ནི་ཁྲིམས་ཀྱི་དབང་སྒྱུར། དམངས་གཙོ་རང་དབང་བཅས་ཡོད་པ་ཡིན་དུས། ཁ་བྲལ་འགྲོ་ཡག་གི་ཉེན་ཁ་ག་གེ་མི་འདུག་ག་རྒྱ་གར་ཆ་བཞག་ན། བྱས་ཙང་ཀ་བོད་ཀྱི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཡིན་ནའི་ཁྱེད་རང་ཚོས་བོད་པ་ལ་ཡ་དངོས་གནས་རང་སྤུན་ཟླ་མི་རིགས་ལབ་པ་ནང་བཞིན་གྱི་བརྩི་བཀུར་བྱས། བརྩེ་བ་བྱས། ཐོབ་ཐང་འདྲ་མཉམ་སྤྲད་པ་ཡིན་ན་ང་ཚོ་བོད་པ་ཡིས་བསམ་བློ་གཏང་གི་རེད། ང་ཚོ་རྒྱ་ཆེ་ས་ནས་ང་ཚོའི་ཁེ་ཕན་ལ་བསམ་བློ་གཏང་དགོས་རེད་པ། བྱས་ཙང་ངས་འཛོམས་འཛོམས་ལ་ཡ་ངས་དེ་གསལ་པོ་ཞིག་བཤད་བསྡད་ཀྱི་ཡོད། ད་དེ་རིང་ཁྱེད་རང་ཚོ་ངས་དེ་ལབ་སྙིང་འདོད་བྱུང་། ང་ཚོ་བཙན་བྱོལ་བའི་ནང་དུ་བོད་ནས་ཡོང་མཁན་དེ་འདྲའི་རྒྱ་གར་སླེབས་ནས་ཟླ་བ་ཁ་ཤས་ཤིག་བསྡད། ཨེ་ནི་ཨ་མི་རི་ཀ་མཆོངས་འགྲོ་གི་འདུག་ག་ཨེ་ནི་ཡུ་རོབ་ལ་མཆོངས་འགྲོ་གི་འདུག་ག་ཨོ་དེ་ཚོའི་གྲས་དེ་ཆོས་དོན་གཉེར་བྱས་ནས་ཨ་མི་རི་ཀ་འགྲོ་གི་ཡོད་མ་རེད། ཡུ་རོབ་ལ་འགྲོ་གི་ཡོད་མ་རེད། ཌོ་ལར་དོན་གཉེར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་བོད་པ་ཚོ་ཌོ་ལར་དགོས་ཀྱི་འདུག་ག་དངུལ་དགོས་ཀྱི་འདུག་ག་དཔལ་འབྱོར་དགོས་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་རང་བཙན་བྱས་ནས་རང་བཙན་རག་གི་མ་རེད་ལ་རང་བཙན་ཡིན་ཟེར་ལབ་ནས་སྐྱོ་པོ་བྱས་བསྡད་པ་ལས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་དེ་བསྡད་ནས་དཔལ་འབྱོར་ཡར་རྒྱས་ཡག་པོ་ཞིག་ཡོད་པ་བྱུང་ན། ཨེ་ནི་ཚུར་ཚེ་ང་རང་ཚོའི་སྐད་ཡིག་ཆོས་དང་རིག་གཞུང་འདི་གྱད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་བྱེད་ཐུབ་པ་དང་། ལྷག་པར་དུ་ཡང་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དད་པ་བྱེད་མཁན་མི་ས་ཡ་400་ནས་500་བར་བཤད་ཀྱི་འདུག་ག་ང་རས་དེ་རིང་ཁ་སང་རྡ་རམ་ས་ལ་ཧ་ལམ་ཅིག་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ནང་པ་ཡོང་བསྡད་མཁན་ཅིག་10་20་འདྲ་ཧ་ལམ་བདུན་ཕྲག་རེ་ནང་ལ་ཡོང་བསྡད་ཀྱི། དེ་ཡིན་དེ་མང་ཆེ་ང་ཚོ་ཐུབ་པའི་ཁ་ཐུག་ལ་ངུས་བྱས། ཨེ་ད་རྒྱ་ནག་གི་ནང་པ་ཚོ་མ་བརྗེད་རོགས་གྱིས་ཟེར་དེ་འདྲ་བཤད་བསྡད་ཀྱི་འདུག་ཨེ་དེ་བ་བཀའ་ཆོས་གལ་ཆེ་འདྲ་རྒྱ་མིའི་སྐད་སྒྱུར་བྱས་བྱས་པའི་ཁ་ཐུག་ལ་རྒྱ་ནག་ནས་དཀའ་ངལ་ཡོད་རེད་དེ། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་དཔེར་ན། ཟླ་ཉིན་ང་ཚོ་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་རྡོ་རྗེ་གདན་ལ་ཡ་ཁྱེད་རང་ཚོ་ཕལ་ཆེར་མཐོང་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་སྟོང་ཕྲག་ལྷག་ཡག་ཅིག་སླེབས་སོང་བ། ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དངོས་གནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་སྔ་མོ་ཡིན་ནའི་རྒྱ་ནག་ལ་རྒྱ་ནག་གོང་མ་ཡི་མང་པོ་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ལ་ཡིད་འཕྲོག་ནས་ནང་པ་བྱེད་མཁན་བྱུང་ཡོད་རེད། བོད་ཀྱི་ཆོས་བྱེད་མཁན་བྱུང་ཡོད་རེད། ཁོ་མ་འོངས་པ་ལ་ཡིན་ནའི་རྒྱ་ནག་རྒྱ་མི་མང་པོ་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་པ་དང་དེའི་ནང་ཚན་ནས་བོད་ཀྱི་ནང་ཆོས་ལ་དོ་སྣང་དེ་རིང་ཁ་སང་ཡིན་ནའི་བོད་ཀྱི་ནང་ཆོས་ལ་དགའ་པོ་བྱེད་མཁན་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་། དཔལ་འབྱོར་དེ་དེ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་རེད། དེ་ནས་ང་ཚོ་ཁེ་ཕན་ཡོང་ཐུབ་ཡག་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་པ་རང་ཉིད་ཆོས་དང་རིག་གཞུང་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་པ་ཙམ་དུ་མ་ཟད་པའི་རྒྱ་ནག་ནང་གི་རྒྱ་མི་ནང་པ་བྱེད་མཁན་ས་ཡ་བརྒྱ་ཕྲག་ཡོད་བསྡད་པ་དེ་ཚོ་གྲས་ལ་ཕར་ཅིག་ཕན་ཐོགས་བྱེད་ཐུབ་པ་བྱུང་བ་ཡིན་ན་བསྟན་པ་ལ་ཕན་པ་རེད་པ། མི་སྒེར་གྱི་སོ་སོ་ལ་ཕན་གྱི་ཡོད་རེད་པ། དེ་རེད་པ། གཉིས་ཕན་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་གྲུབ་འབྲས་རྨང་གཞིའི་ཐོག་ནས་གྲུབ་འབྲས་དངོས་གནས་དྲང་གནས་ཐོན་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་ཤེས་དགོས་ཅིག་ཤེས་དགོས་རེད། ཤེས་སོང་ཨ། ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་གྲུབ་འབྲས་ཐོན་མ་སོང་བ་ཟེར་སྐད་ཆ་འདི་དཔེ་མཚོན་གཅིག་རེད་མ་གཏོགས་ཡོངས་ཀྱི་གནས་ཚུལ་དེ་བཤད་ཀྱི་ཡོད་མ་རེད། ད་ཡོངས་ཀྱི་གནས་ཚུལ་དེ་མཚོན་ཐུབ་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་མི་མང་གི་རིམ་པའི་སྒང་ནས་ང་ཚོའི་གྲུབ་འབྲས་ཞེ་དྲག་ཡག་པོ་སོན་ཡོད་རེད། གང་ལྟར་ང་ཚོ་དབུ་མའི་ལམ་ཟེར་ལབ་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཏོག་ཙམ་བསམ་བློ་གུ་ཡངས་ཤིག་བཏང་པ་ཡིན་ན་ང་ཚོས་དེ་འབྲེལ་བ་བྱས་བསྡད་ཐག་ཆོད་བསྡད་ཡོད་རེད། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་འབྲེལ་བ་བྱས་དགོས་དེ་ང་ཚོའི་ངོས་ནས་བརྒྱབ་པ་རེད། ཤེས་སོང་ཨ། རྒྱ་མིས་ཚུར་འབྲེལ་བ་བྱེད་འདོད་བྱུང་ནས་ད་ང་ཚོའི་ངོས་ནས་ཨ་ནི་སྒོ་དེ་བརྒྱབ་པ་ནང་བཞིན་ཆགས་པ་རེད། དེ་ཚོ་བསམ་བློ་གཟབ་གཟབ་བཏང་དགོས་རེད་ད། ས་ཁྱེད་རང་ཚོ་དེ་ཡང་ད་ ཀ་རྡོར་སྒང་གསུམ་ལ་ཡོད་པའི་ཡང་བོད་རིགས་ཚོས་ད་ང་ཚོ་སྤྱི་པའི་དོན་དག་ང་ཚོ་ཚང་མ་ལོག་ལ་ཡང་འགན་ཡོད་རེད། དེ་ང་རྩ་བ་རྒན་ཡོལ་ཕྱིན་ཚར་རེད་དེ། ཡིན་ནའི་ང་བོད་པ་ཅིག་རེད། བོད་པའི་ནང་ནས་ཨ་མདོ་བ་རེད། དེ་སྔ་དགའ་ལྡན་ཕོ་བྲང་འོག་བསྡད་མྱོང་ཡོད་མ་རེད་ད། བྱས་བྱས་ཨེ་ནི། ད་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་བྱེད་པར་བློས་འགེལ་དགོས་པ་རེད། ང་ཚོ་བྱེས་ཀྱི་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་པར་བློས་འགེལ་དགོས་རེད། དེ་འདྲ་ཡིན་དུས་ང་ལས་འགན་ཆེ་བ་རེད། དེ་འདྲ་ཡིན་དུས་དེ་རིང་ཁྱེད་རང་ཚོ་དེ་ང་ཚོ་འདུ་འཛོམས་ཡོད་ས་དེ་བོད་ཀྱི་གནས་ཚུལ་ཅིག་ག་སོག་རེད། གཞི་རྩའི་གནས་སྟངས་སྟེང་འགྲེལ་བཤད་ཅིག་ཁྱེད་རང་ཚོ་ཅིག་ཞུས་ན་བསམ་དྲན་སོང་། ཨོ་ཁྱེད་རང་འདི་དགོངས་པ་བཞེས་ཨ། ཨེ་ནི་གང་ལྟར་འགྱུར་བ་རྒྱ་ནག་ལོ་ད་60་ལྷག་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་པ་རེད། ད་ད་རེས་ཁ་སང་རྒྱ་ནག་དང་ལོ་30 40འི་གོང་བྱས་ན་ཞེ་པོ་འགྱུར་བ་ཕྱིན་པ་རེད། ད་རེས་ཁ་སང་རྒྱ་ནག་ནང་ལ་ཡ་ག་ལ་གང་འཚམ་གྱི་གཏམ་བརྗོད་རང་དབང་འདུག་ག། ང་ཚོ་བོད་པ་དེ་འདྲས་རྒྱ་ནག་ནང་སླེབས་པའི་ཁ་ཐུག་ལ་ཞེ་པོ་ཅིག་རང་དབང་འདུག། ད་བོད་ཀྱི་ས་ཁུལ་སླེབས་དུས་ལྷག་པར་ལྷ་སར་སླེབས་དུས་ཞེ་པོ་ཅིག་དམ་དྲག་བྱེད་ཀྱི་ཟེར་ནས་བཤད་ཀྱི་འདུག་ག། ས་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་པའི་གནས་ཚུལ་འདི་ཨ་འདའི་གནས་སྟངས་འདི་རྒྱ་རྒྱ་ངོ་ཚ། བོད་བོད་སྡུག་བསྔལ། གཉིས་ཆ་ལོག་ག་ས་ག་སོག་རེད། བོད་སྐད་གནོད་ཡག་ཆེན་པོ་དང་ག་གེ་མི་འདུག་ག། ད་རྒྱུ་མཚན་ལྡན་པ་ཞིག་གང་ནས་རྒྱ་ནག་གི་བསམ་བློ་བཏང་ན་རྒྱ་ནག་ལ་ཕན་གྱི་རེད། ང་ཚོ་བོད་པ་ལ་ཕན་གྱི་རེད། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་དེ་གཉིས་ཕན་སྒང་ལ་འགྲོ་གི་ཡོད་པ་ཡིན་དུས་གང་ལྟར་མ་འོངས་པ་ལ་ཡང་དེའི་ཐོག་ནས་ཏན་ཏན་གྲུབ་འབྲས་སོན་གྱི་རེད་བསམ་པ་ཅིག་འདི་ང་100%ཐམ་པ་ཡིད་ཆེས་ཡོད། ཤེས་སོང་ཨ། ད་འདི་ཁྱེད་རང་ཚོ་བློ་ལ་ངེས་པ་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ང་ཚོས་ད་བསམ་བློ་སྤངས་ཤིང་འགྲིག་བྱས་ད་འདུག་བསྡད་བསྡད་དུས། 78ཀྱི་ལོ་མཇུག 79འི་ལོ་འགོ་དེ་ཨ་ནི་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ཨ་ནི་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་བྱས་ནས་ལན་ཅིག་འབྱོར་རེད། ལན་དེ་འབྱོར་ནས་རྒྱ་ལོ་དོན་གྲུབ་ང་ཐུག་ག་སླེབས་ཤག་དེ་དུས་ང་ཀམ་པུར་ལ་ཡོད། རྡ་རམ་ས་ལ་མེད། ཀམ་པུར་ལ་ཡོད། ཀམ་པུར་ལ་ཡ་རྒྱ་ལོ་དོན་གྲུབ་ཡོང་བྱས་ཏེང་ཞའོ་ཕིང་གིས་དེ་འདྲ་ཞིག་གི་ད་ལན་ཞིག་བཏང་ཡོང་གི་འདུག། ད་ག་འདྲ་བྱ་ག། ད་ཡག་པོ་ཤག་རེད། ད་འགྲོ་རྐྱང་བྱེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་མིང་དོན་མཚུངས་པའི་རང་སྐྱོང་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་ད་བསམ་བློ་བཏང་ཡ་ཡོད་རེད། ང་ཚོ་དེ་འདྲ་ཞིག་ཐག་བཅད་ཚར་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྲོ་རྐྱང་བྱེད། ཞེས་རྒྱ་ལོ་ཕར་ཕྱིན་པ་རེད། ཏེང་ཞའོ་ཕིང་མཉམ་དུ་ལ་ཡ་ཕལ་ཆེར་ཆུ་ཚོད་2ཞིག་སྐད་ཆ་བཤད་དེ། དེ་དུས་ཏེང་ཞའོ་ཕིང་གིས་དགའ་པོ་ཞེ་དྲག་བྱས་བྱས། ད་རང་བཙན་སྐད་ཆ་བཤད་ཡོད་མ་རེད། དེ་མིན་ག་རེ་ཡིན་ནའི་ང་ཚོ་ད་གོ་བསྡུར་བྱེད་ཐུབ་ཀྱི་རེད་ཟེར་ནས་ཏེང་ཞའོ་ཕིང་གིས་བཤད་པ་རེད། འདུག་ཟེར་ནས་ད་མུ་མཐུད་ནས་ནི་རྒྱ་ནག་གཞུང་ལ་ཡ་རྒྱ་ནག་ནང་ལ་ཕར་ང་ཚོ་fact finding delegation ཚར་ཁ་ཤས་ཕྱིན་པ་རེད། ད་འདི་གིས་བོད་ཕྱི་ནང་གཉིས་འབྲེལ་བ་གསར་པ་ཞིག་མཐུད། འབྲེལ་བ་མཐུད་པའི་ཉེར་ལེན་གྱིས་བོད་ནང་གི་མི་ཚོའི་ཅིག་སེམས་ཤུགས་འཕར་ཡག་རེད། ད་གཞན་ད་བཙན་བྱོལ་ཕྱིན་ཆད་ད་རྦད་དེ་ཁ་སྐད་ཅིག་མགོན་མེད་སྐྱབས་མེད་བཟོ་ཅིག་ད་མེད་འགྲོ་བསམ་དེ་འདྲ་དྲན་གྱི་རེད་པ། ད་ཨ་ནི་བོད་ལ་ཕར་ཅིག་ང་ཚོ་ད་དེ་ནས་delegation འགྲོ་ཡག་དེ་གིས་ཞེ་པོ་ཅིག་ཕན་ཐོགས་བྱུང་འདུག་ག། ང་ཚོ་ཆ་བཞག་ནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་དེ་འདྲ་ག་འདྲ་ཡོད་མེད་དེ་ང་ཚོས་ཤེས་ཐུབ་ཡག་ཅིག་བྱུང་བ་རེད། བོད་ཕྱི་ནང་གི་འབྲེལ་བ་ཅིག་ཆགས། ཨ་ནི་དེ་སོང་ཙང་མ་ཟད་ཁྱེད་རང་ཚོ་ནང་ལ་ཡ་བོད་ནས་ཚུར་ཡོང་བའི་སྤུ་གུ་ག་ཚོད་ཡོད། བོད་ནས་ཚུར་གསར་པ་འབྱོར་བསྡད་པ། ཨོ་ཆེ་ད་ཁྱེད་རང་ཚོ་གྲས་ཨ་ནི་ཏེང་ཞའོ་ཕིང་གིས་ཨ་ནི་བོད་ཕྱི་ནང་འབྲེལ་བ་བྱེད་ཡ་དེ་གི་སྲིད་བྱུས་གཏན་འབེབས་བྱས་ནས་ད་འདུག་ཟེར་ནས་79། 79འི་ལོ་ད་ག་ལས་ལྷ་ས་ནས་ཚུར་ཡོང་མཁན་དེ་འདྲ་ཁ་ཤས་བྱུང་། དེ་ནས་ད་80 80གྱ་གྲངས་ནས་མར་བྱས་ནས་བོད་ཕྱི་ནང་གི་འབྲེལ་བ་དེ་ཤ་ཤུགས་ཆེར་ཕྱིན་པ་རེད། དགེ་འདུན་པ་ཡི་ཕལ་ཆེར་སྟོང་ཕྲག་ཧ་ལམ་ཁྲི་གཅིག་ཅིག་གང་ལྟར་སྟོང་ཕྲག་ཧ་ལམ་ད་སློབ་གྲྭ་སྤུ་གུ་དང་ཅིག་གྲྭ་ས་ལ་སློབ་གཉེར་བྱེད་མཁན་དེ་དུ་བསྡོམས་པས་ཧ་ལམ་ཁྲི་གཅིག་གཉིས་ཅིག་ཕལ་ཆེར་བོད་ནས་ཚུར་གསར་པ་སླེབས་ཡོད་རེད། བྱས་ནས་ད་དེའི་རིགས་གོ་སྐབས་བྱུང་བ་རེད། བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ་བསམ་བློ་ཞིབ་ཕྲ་མ་བཏང་བྱས་བྱས། ཡང་མིན་ན་ཅིག་ཞེད་སྣང་རུ་ཅིག་ཐོག་ནས་བྱེད་ཤེས་པ་མ་རེད་ད། ད་འདི་ང་ཁྱེད་རང་ཚོ་དང་པོ་རུ་རེད། ངས་གསལ་བཤད་ཞིག་མ་བྱས་ན་ད་རེས་ཁ་སང་ཁྱེད་རང་ཚོ་གཞོན་ནུ་མང་པོ་ཅིག་གིས་དཔེ་ད་རང་བཙན་ཟེར་ཡག་གི་ཞེ་པོ་ཞིག་ད་ཤུགས་རྒྱག་གི་འདུག་ག། རང་བཙན་ཐོབ་ཐང་ང་ཚོ་ཡོད་རེད། ང་གཞོན་ནུ་ཐོག་མར་བཙུགས་པའི་ཁ་ཐུག་ནས་ད་ང་ཚོ་རང་བཙན་ཐོབ་ཐང་ཡོད་ད། ཁྱེད་ཚོས་རང་བཙན་ཐོབ་ཐང་སྐད་བཤད་ཡོད་དེ་འགྲིག་པ་རེད། དེ་འགྲིག་ཡོད་ད། ད་རེད་དེ་བར་སྐབས་གཅིག་ནས་ད་ང་ཚོ་རྡ་རམ་ས་ལའི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་ཟེར་ནས་བཤད་ཀྱི་འདུག་བ། ད་དེ་བཤད་ན་political party སོགས་ཆགས་པ་རེད་བ། political party གི་ཐོག་ལས་opposition political party ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ད་ངས་དེ་ངས་ཁྱེད་རང་ཚང་མ་ལོག་ལ་ ག་ས་ང་ཚོ་དབུ་མའི་ལམ་ཟེར་ཡ་དེ་ཁྱེད་རང་ཚོ་རྦད་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ངས་འདི་ནམ་ཡང་བཤད་ཀྱི་མ་རེད། ཡིན་ནའི་ངས་འདི་གསལ་བཤད་མ་བྱས་ན་འགྲིག་གི་མི་འདུག་ག་ཤེས་སོང་ང་། འདི་ང་འགན་ཡོད་རེད། གསལ་བཤད་བྱས་ང་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། ངས་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ཁྱེད་རང་ཚོ་འདོད་པ་བྱུང་ནས་མ་བྱུང་ནས་འདི་བསམ་བློ་བཏང་དགོས་རེད་ཟེར་འདི་ངས་ལབ་ཤེས་ཀྱི་མ་རེད། སོ་སོ་རང་དབང་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བསམ་བློ་ཏན་ཏན་བཏང་ནས་ངས་འདི་དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་མཐའ་མའི་ཉམས་མྱོང་ག་རེ་བྱུང་བ་རེད་ལབ་ན། ད་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ན་ཡག་ག་ཟེར་ཏེ་ད་འདུག་ཟེར་བ་རེད། ད་དེ་བྱས་ནས་ད་ལྟ་བར་དུ་ད་འདས་པའི་ལོ་ཅིག་ད་30 40དེའི་རིང་ལ་ཡ་གང་ལྟར་རྒྱ་ནག་གཞུང་གི་ཆ་ནས་རྐང་རིས་ཏོག་ཙམ་ལྷུག་ཙམ་བྱས། ད་གུ་ཡངས་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཞེ་དྲག་རེ་བ་ཆེན་པོ་རེད། ད་དེའི་གཞུག་ག་རྒྱ་ནག་ལ་དམངས་གཙོའི་ལས་འགུལ་དེ་ཅིག་ཚུགས་ཡོང་དུས་ཙ་ནས་ཨེ་ནི་དབུས་གཞུང་གི་ཆབ་སྲིད་ཀྱི་གནས་སྟངས་ལ་ཁོ་མཁྲེགས་རུ་ཕྱིན། ཨེ་ནི་ག་ད་དཀའ་ངལ་འཕྲད་བསྡད་ཡ་ཞིག་འདུག་བྱུང་སོང་། རེད་དེ་ཡིན་ནའི་འདས་པའི་ལོ་ཡུན་དེའི་རིང་ལ་རྒྱ་རིགས་ཤེས་ཡོན་ཅན་དང་ཅིག་རྒྱ་རིགས་སློབ་ཕྲུག་དང་། རྒྱ་རིགས་ཚོང་པ་དང་ད་དེ་འདྲས་ད་ངས་ཐུག་བཞག་པ་ཧ་ལམ་ད་སྟོང་ཕྲག་བརྒལ་ནས་ཐུག་ཡོད་རེད། བྱས་ནས་དེའི་དེ་ཚང་མ་ལོག་གི་བརྒྱ་ཆ་100་ཐམ་པ་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ང་ཚོའི་བོད་པའི་གནས་ཚུལ་འདི་ཨེ་ནི་རྒྱ་མི་ལ་ཡ་ང་ཚོ་གདོང་ཐུག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོའི་དོན་དག་འགྲུབ་ཐུབ་ཀྱི་རེད་པས་ལབ་ན། འགྲུབ་ཐུབ་ཀྱི་རེད་པས། ང་ཚོ་བོད་མི་ས་ཡ་དྲུག་རེད་པ། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་གི་རེད། སྐད་རྒྱབ་ཆོག་གི་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་པ་ད། རེད་པ། ད་བོད་ནང་ལ་ཅིག་སྐད་འབོད་བྱས་འདི་བྱས་ཡོང་དུས་ཙ་ནས་ག་རེ་ག་རེ་ཡོང་གི་འདུག་ལབ་ན། རྒྱ་མི་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བྱས་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡོད་མ་རེད་པ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས། སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྡུག་པོ་བཏང་འདུག་ག་རེད་པ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན། ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བི་ཧ་བི་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད་ད། ད་དཔེར་ན་ད་ང་དེ་ཅིག་རྒྱ་མི་མང་པོ་ཅིག་གཟིགས་ཅང་ཙེ་མིན་བསམ་བློ་གུ་རོ་གུ་ཡངས་པོ་ཡོད་རེད། ང་ཚོ་བར་སྐབས་ད་རྒྱ་ནག་གཞུང་དང་འབྲེལ་བ་ཆད་བསྡད་པ་དེ་ཅང་ཙེ་མིན་ཡར་སླེབས་ནས་ང་ཚོ་འབྲེལ་བ་ཅིག་མཐུད་པ་རེད། དེ་ཡང་བར་སྐབས་ད་ཅང་ཙེ་མིན་གྱི་སྐབས་ལ་དེ་ཡང་ཅིག་ཞེ་པོ་ཅིག་འབྲེལ་བ་མཐུད་པ་གང་ཞིག་ལ་ད་ག་ཙམ་ཞིག་མ་ཡོང་ཡ་གཅིག་དེ། རྒྱ་མི་དཔོན་པོ་དེ་འདྲའི་ཕྱི་རྒྱལ་དུ་ཡོང་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ངོ་རྒོལ་བྱེད་མཁན་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁོ་ཚོ་ཁ་ཤས་ཚིག་པ་ཟས་བྱས། སྒེར་གྱི་ཐོག་ནས་ཚིག་པ་ཟས་ནས་ངས་སྔན་མ་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོས་འདི་བྱེད་དགོས་ཀྱི། ང་ཚོ་རྒྱ་མི་དཔོན་པོ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་སྟངས་འདི། དཔོན་པོ་ཡིན་པའི་ཆ་ནས་རྒྱལ་ཁབ་མི་འབོར་ཆེ་ཤོས་ཡིན་པའི་རྒྱལ་ཁབ་ཅིག་གི་གཙོ་འཛིན་ཡིན་པའི་ངོས་ནས་ང་ཚོ་དགའ་བསུ་ཞུ་གི་ཡོད། བོད་ནང་ལ་སྲིད་བྱུས་འདི་ཡོད་བསྡད་པ་འདི་རྦད་དེ་ཞེ་པོ་ཅིག་གི་ད་གདུག་རྩུབ། དྲག་གནོན་གྱི་རྡུང་རྡེག་ཚ་ནན་གྱི་སྲིད་བྱུས་ཟིན་ཏེ་དེ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ནས་དབྱེ་བ་ཕྱེ་སྟེ་ཏོག་ཙམ་གནད་འགག་འདུག་ཤེས་སོང་ང་། གཞན་པར་སོ་ནལ་ཁོ་རང་ངོ་རྒོལ་བྱེད་པའི་བཟོ་འདྲ་ཆགས་ཡོང་དུས་རྒྱ་མི་དཔོན་པོ་མང་པོ་ཅིག་འདི་འདྲའི་གི་ཐོག་ནས་ཁོང་ཁྲོ་ཟས་བྱས། ཨ་ནི་ཕར་སླེབས་པ་དང་ད་དྲག་གནོན་བྱེད་ཟེར་རྡུང་རྡེག་ཚ་ནན་གཏོང་ཟེར་ཏེ་ཡོང་གི་མེད་འགྲོ་བསམ་དྲན་ཡོང་གི། དེ་ཚོ་གཟབ་གཟབ་བསམ་བཏང་དགོས་འདུག་ཤེས་སོང་ང་། ཚང་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་དེ་འདི་ད་ལྟ་ཕན་ཆད་ལ་གྲུབ་འབྲས་ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་འདུག་ག་འདི་ལྟར་ཡང་ཧམ་པ་རེད། གྲུབ་འབྲས་དངོས་གནས་ཐོན་ཡོད། ད་དཔེར་ན་ད་གིན་ཤོད་དེ་ང་རྒྱ་མི་འགའ་རོ་ཞིག་ཐུག་རེད། ག་ད་རྒྱ་མི་འདི་ཡིན་དེ་དཔེ་རྣམ་འགྱུར་དཔེ་ནང་ཚགས་རང་དཔེ་ག་སོགས་རེད། དཔེ་བསམ་པ་རྣམ་དག་གིས་ད་ནང་ཚགས་བྱས་དགའ་པོའི་རྣམ་འགྱུར་བསྟན་བསྡད་ཀྱི་འདུག་ག་དེ་ཡང་ད་ཁ་སང་ཀུན་དགའ་བཀྲ་ཤིས་དང་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔས་མ་དུ་བ་ཡོང་དུས་ཙ་ནས་རྒྱ་མི་ཁོང་ཚོ་ཐུག་དུས་ཁ་ཤས་དཔེ་གདོང་ནག་པོ་བསྟན་མཁན་དེ་འདྲ་ཡོད་པ་ཡ། ཨེ་ནི་གང་ལྟར་ང་ས་ཁུལ་དུ་བ་ཡུ་རོབ་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་དུ་བ་ཡིན་ནའི་རེད། གང་ལྟར་རྒྱ་མི་ཅིག་བརྒྱ་ཕྲག་ཁ་ཤས་རྒྱ་མི་20་ཙམ་རེད། ཅིག་40 50་རེད། ངོ་རྒོལ་བྱེད་ག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་ཅི་ཡང་མེད་པ་རེད་འདུག་བ། ད་ཤུགས་ལྡན་ཚོགས་པ་རྒྱ་མིའི་སྐུ་ཚབ་ལ་བྱས་བྱས་ངོ་རྒོལ་ཏོག་ཏོག་བྱེད་ཀྱི་མ་གཏོགས་གཞན་རྒྱ་མི་ངོ་རྒོལ་བྱེད་ཀྱི་མི་འདུག་ག་ཤེས་སོང་ང་། ང་ཚོ་མཐའ་གཅིག་ཏུ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མིའི་དགོས་ཡག་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། རྒྱ་མི་མཁྲེགས་པོ་བྱེད་མཁན་དེ་གིས་བོད་པ་རྡུང་རྡེག་བཏང་དགོས་རེད། བོད་པ་འཇམ་པོ་བྱས་ན་ཕན་གྱི་མ་རེད། བོད་པ་ལ་ཡ་ཌའི་ལོག་བྱས་ན་ཕན་གྱི་མ་རེད། ད་བོད་པ་དཔེ་ཚ་ཉེས་རྡུང་བཏང་དགོས་རེད་ཟེར་ནས་བཤད་བསྡད་མཁན་དེ་གིས་གང་ལྟར་ང་ཚོས་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་ཀུན་གསལ་རེད་པ། རྒྱ་རིགས་དཔོན་རིགས་ཚོས་རྒྱ་མི་དཔོན་རིགས་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་བཤད་དགོས་ཡ་དེ། ཁ་བྲལ་བ་ཡིན་ན་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཨེ་ནི་སྲིད་བྱུས་ཅིག་ཡོང་ཐུབ་རེད་པ། ཁ་བྲལ་བ་མེད་ན་རྡུང་རྡེག་ཚ་ནན་གཏོང་ཡ་དེ་ཡོང་གི་མ་རེད་པ། ལབ་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཁོང་ཚོ་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཁོ་ཚོ་ཡིད་ཆེས་བྱས་བྱས་འགྲོ་བསྡད་དུས་ཙ་ནས་ད་ཁ་བྲལ་བ་རེད་ཟེར་ལབ་ན་ཨེ་ནི་སྲིད་བྱུས་དེ་མཐུན་གྱི་ཡོད་རེད་པ། བྱས་ཙང་ང་ཚོས་དེ་ཁ་བྲལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོང་ཚོ་དགོས་ཡ་དེ་རེད་འདུག་ག་ཤེས་སོང་ང་། འདི་གཅིག Any sense? What do you think? ག་གཟབ་གཟབ་བསམ་བཏང་དགོས་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕ་གིའི་དགོས་ཡ་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡ་ཅིག་ང་ཚོ་དེ་འདྲ་སྒྲུབ་ཀྱི་བསྡད་ན་ད་དེ་ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེའི་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་ནས་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད། སེམས་ཀྱིས་མ་བཟོད་པ་ཞིག་འདུག་